ལྷན་རྒྱས་སྐུ་ཁམས་བཟང་། བསྐྱར་དུ་བྱམས་སྒྲོན་བརྙན་ཐུང་གསར་པ་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེའི་སྔོན་ལ་འདུག་ར་ཇེཤ་གི་རྒྱབ་ལྗོངས་དང་དེ་ག་ནང་བཞིན་ཁོ་རང་འདུག་མཐོ་སློབ་འགྲོ་འདོད་ཡོད་ཀྱང་དཔལ་འབྱོར་དཀའ་ངལ་འཕྲད་པའི་སྐོར་ལ་ནི་ང་ཚོ་གླེང་མོལ་ཞུས་རེད་ཁོང་ལ། དེ་རིང་འདི་འདུག་ར་ཇེཤ་དང་ནི་བརྙན་ཐེངས་མ་གཉིས་པ་ཆགས་ཀྱི་འདུག་དེ་ག་ནང་བཞིན་གཟིགས་མོ་བ་ལྷན་རྒྱས་ལ་ངས་གཏམ་བཟང་ཅིག་ཞུ་ཡ་ཡོད། རྣམ་པ་ཚོ་ཚང་མ་མཁྱེན་གསལ་ལྟར་ད་འདུག་1959་ལོ་ལ་ད་ང་ཚོ་བཙན་བྱོལ་ལ་སླེབས་དགོས་བྱུང་ཡོད་རེད། རྒྱ་གར་འཕགས་པ་ཡུལ་གྱི་ད་ལྟ་བར་དུ་ང་ཚོ་བོད་པ་ལ་གནོད་འཚེ་ཡ་རེད། ད་ལྟ་བར་དུ་ལོ་62་འཁོར་གྱི་ཡོད་རེད། དེ་མ་ཟད་རྒྱ་གར་གཞུང་མང་གཉིས་དེ་ང་ཚོ་བོད་པ་ལ་བཀའ་དྲིན་ཤིན་ཏུ་ཆེན་པོ་རེད། དེ་རིང་བོད་ཀྱི་བྱམས་སྒྲོན་གྱི་བརྙན་ལམ་གྱི་བརྒྱུད་ནས་འདུག་ཅིག་ར་ཇེཤ་ལགས་ལ་སློབ་ཡོན་གྱི་སྦྱིན་བདག་རག་པ་དང་དེ་ག་ནང་བཞིན་ཁོ་རང་མཐོ་སློབ་ལ་འགྲོ་ཐུབ་ཀྱི་ཡོད་ཙང་ང་རང་ཡིན་ན་དགའ་པོ་ཞེ་དྲག་བྱུང་། བཀྲ་ཤིས་བདེ་ལེགས་ར་ཇེཤ་ལགས། བཀྲ་ཤིས་བདེ་ལེགས། ཁྱེད་རང་དེ་རིང་འདུག་ད་མཐོ་སློབ་འགྲོ་ཡས་ཀྱི་སློབ་ཡོན་གྱི་སྦྱིན་བདག་རག་གི་ཡོད་པ་ལ་ངས་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ད་ང་ཚོ་གི་དྲི་བ་དྲིས་ལན་འདི་འགོ་མ་བཙུགས་སྔོན་ལ་ར་ཇེཤ་ལགས་ད་ལྟ་བར་དུ་དངུལ་ག་ཚོད་ཐོབ་ཡོད་མེད་དང་འདི་ག་ནང་བཞིན་ཨ་ནི་སུས་སུས་བཏང་ཡོད་མེད་སྐོར་ལ་ནི་ང་ཚོ་གི་ཁྱོད་རྣམ་པ་ཚོ་ལ་ཞུ་ཡ་ཡིན། སྤྱིར་བཏང་ནས་ར་ཇེཤ་ལགས་འབྲེལ་བ་བྱེད་མཁན་མང་པོ་བྱུང་ཡོད་རེད་ལ། ང་རང་ལ་ཡང་ཨ་ནི་འབྲེལ་བ་བྱེད་མཁན་མང་པོ་བྱུང་སོང་། ཐོག་མ་དེ་ང་ལ་དང་པོ་འབྲེལ་བ་བྱེད་མཁན་དེ་ཅོ་དོན་གྲུབ་བདེ་ཁང་རེད་ཤག་ར། ཅོ་དོན་གྲུབ་འདྲ་ཆ་བཞག་ན་ཁོ་ལ་ར་ཌོ་ནས་རེད་ཤག་ཨ་ནི་སྤྱིར་བཏང་ནས་དངུལ་བཏང་མཁན་ཁོ་ལ་མང་པོ་བྱུང་ཡོད་རེད། ཡིན་ནའི་གཅིག་ང་ལག་པ་ལ་རང་བཏང་དང་ཤོས་བཏང་མཁན་དེ་ཨ་ནི་ཅོ་དོན་གྲུབ་རེད་ར། མིང་ཁོ་ར་དོན་གྲུབ་ལབ་དུས་ནི་དངོས་གནས་ཁོ་ར་ར་ཇེཤ་གི་དེ་ད་དུ་ཅིག་དངུལ་རག་ཡ་གི་ཚང་མ་ཅིག་དོན་འགྲུབ་པ་འདྲ་ཆགས་ཀྱི་འདུག་ལབ་ཤག་ར། ཅོ་དོན་གྲུབ་ལགས་ཀྱིས་ར་ཇེཤ་ལགས་ལ་15000་བསྐུར་ཤག་སྤྱིར་བཏང་ནས་15000་དེ་རྒྱབ་ལྗོངས་ཅིག་ཞུས་པ་ན། ཅོ་དོན་གྲུབ་ལགས་ཀྱི་བུ་མོ་བསྟན་འཛིན་ཆོས་འཛིན་བདེ་ཁང་ཨ་ནི་དུ་ཅིག་སྤྱི་ཟླ་9་པའི་གི་ཚེས་12་ལ་མོ་རང་གི་སྐྱེས་སྐར་ཆགས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་ཅོ་དོན་གྲུབ་ལགས་ཀྱི་བུ་བསྟན་འཛིན་སྙན་གྲགས་བདེ་ཁང་ལ་དུ་ཅིག་སྤྱི་ཟླ་དང་པོ་ཚེས་8་ལ་ནི་སྐྱེས་སྐར་ཆགས་ཀྱི་འདུག་ད་དུ་ཅིག་སྤུ་གུ་གཉིས་ཀྱི་སྐྱེས་སྐར་མ་བཏང་ནས་དུ་ཅིག་ར་ཇེཤ་ལགས་ལ་15000་དེ་ཁྱེད་རང་ལ་ཕུལ་གྱི་འདུག་དུ་ཅིག་ད་ལྟ་རང་ངས་ཁྱེད་རང་ལ་བཏང་ཆོག་པ་བྱས། དངུལ་དེ་ར་ཇེཤ་ལགས་ལ་མ་བཏང་སྔོན་ལ་བསྟན་འཛིན་ཆོས་འཛིན་བདེ་ཁང་དང་བསྟན་འཛིན་སྙན་གྲགས་བདེ་ཁང་གིས་ཨ་ནི་ཁོ་གཉིས་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་དང་ཆབས་ཅིག་ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཞུ་ཡ་ཡིན། འདུག་ད་ལྟ་ངས་དངུལ་དེ་བཏང་ཆོག་པ་བྱས། ད་ལྟ་ར་ཇེཤ་ལགས་15000་དེ་བཏང་གི་ཡིན། ད་འདི་ག་པར་བཏང་ཡིན་ལབ་ན་ཁོ་གི་གུ་གལ་པེ་ནང་བཏང་ཡིན། རག་སོང་ར་ཇེཤ་ལགས། རག་སོང་། ལགས་སོ། འདི་ཅོ་དོན་གྲུབ་ལགས་ཀྱི་15000་དེ་ཨ་ནི་ཨ་ཅག་ཐོག་ནས་ཨ་ནི་ངའི་གུ་གལ་པེ་ཨེ་ཀའུན་ནང་རག་སོང་། ད་དེ་སྐྱེས་སྐར་དང་དེ་ཨ་ནི་སྤུ་གུ་ཚང་མའི་གི་དེ་ཌྲིམ་འདྲ་ཆགས་བསྡད་འདུག་འདི་ལོ་རྟག་པར་སྐྱེས་སྐར་དང་དེ་ད་སྤུ་གུ་ཚང་མའི་འདོད་པ་འདྲ་ཆགས་བསྡད་པ། ཨ་ནི་སྤུ་གུ་དེ་ཚོའི་སྐྱེས་སྐར་དང་དེ་བཏང་ཡ་གི་འདོད་པ་འདྲ་ཆགས་བསྡད་ཡོད་རེད། ད་ལོ་2021་གི་སྐྱེས་སྐར་དེ་རང་ཚོ་མ་བཏང་ནས་ངའི་སློབ་ཡོན་ཆེད་དུ་བཏང་བ་ལ་ངའི་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་གནང་། ནི་སྐྱེས་སྐར་བཟང་། ཚེ་རིང་ནད་མེད་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་གི་ཡིན། དང་པོ་བཏང་མཁན་དེ་ཅོ་ཅོ་དོན་གྲུབ་བདེ་ཁང་ཨ་ནི་ཨ་རི་ཁོ་ལ་ར་ཌོ་ནས་རེད་ཤག་ར། དངུལ་དང་པོ་དེ་ང་ལག་པ་འབྱོར་རེད། དེ་འདྲ་སོང་ཙང་ངས་ཁོ་ལ་ད་ལྟ་བཏང་སོང་། ད་དེ་ནས་གཉིས་པ་ནས་བྱས་ནས་ལྔ་པ་བར་དུ་ཁོ་ཆ་ཚང་ཅིག་དངུལ་ཆ་ཚང་ཅིག་ཁོ་རང་རང་ལ་རག་ཡོད་ར། ཁོ་རང་རང་མིང་ཐོག་ནས་རག་ཡོད་ར། དེ་འདྲ་སོང་ཙང་ཨ་ནི་འདུག་ཅིག་ངེད་ཀྱི་ལབ་མ་དགོས་བྱས་ཁོ་རང་གི་ལབ་རེད་ར། དང་པོ་དེ་ངེད་ཀྱི་གཙང་མ་ཆགས་སོང་། ད་ཁོ་རང་ལ་15000་དེ་ཁོ་རང་བཏང་སོང་། ད་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་ཁོ་རང་རང་ལ་སླེབས་ཡོད་རེད། འོ་འདི་སོང་ཙང་ཁོ་རང་ཞུ་གི་རེད། ལགས་སོ། ད་དེ་ང་ལ་འབྲེལ་བ་བྱུང་མཁན་ད་དེ་ཨ་ཅང་གི་བརྙན་ཐུང་འདི་གཟིགས་ནས་མང་པོ་བྱུང་སོང་། ཡིན་ན་ཡང་དེ་མིང་ཁ་ཤས་ཅིག་ཞུ་ཆོག་ཅིག་དང་པོ་དེ་ཨ་ནི་Lakeside Long Term Care Center Tibetan Staff གིས་ཨ་ནི་ལོ་ལྟར་དངུལ་བསྡུས་བྱས་ཨ་ནི་རྒྱ་གར་དང་རྒྱ་གར་ཕྱི་ལོགས་ལ་རོགས་རམ་དགོས་མཁན་དེ་ཚོ་ལ་ཨ་ནི་ལོ་ལྟར་བཏང་གི་ཡོད་ཅེས་གསུངས་སོང་། ཨ་ནི་དེ་ལོ་2021་གི་ཁོ་རང་ཚོའི་གི་ཕྱག་ལས་བཟང་པོ་དེ་ནི་ང་ལ་གནང་བ་ལ་བཀའ་དྲིན་ཆེ་ཞུ་ནི། ཨ་ཅང་ལགས་ཀྱིས་བརྙན་ཐུང་ལྟ་བྱས་ཨ་ནི་ང་ལ་རོགས་རམ་གནང་བ་རོགས་པ་ཆེ་བ་དེ་ཨ་ནི་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་རོགས་རམ་དེ་ཨ་ནི་Canadian dollar་1074་ཅིག་ཆགས་བསྡད་འདུག་ཨ་ནི་དེ་རྒྱ་གར་དངུལ་དེ་བསྒྱུར་བར་བྱས་ན་65400་རུ་ཆགས་བསྡད་འདུག་དངུལ་དེ་གི་པར་དེ་ཨ་ནི་དེར་ཤར་བསྡད་ཡོད་རེད། གསུམ་པ་དེ་ཨ་ནི་དབང་ཆེན་རིན་པོ་ཆེ་ལགས། དབང་ཆེན་རིན་པོ་ཆེ་ལགས་ཁོ་རང་རྒྱ་གར་རྡོ་རྗེ་གླིང་ནས་ཡིན་པའི་ཨ་ནི་རིན་པོ་ཆེ་ལགས་ཅིག་རེད། ཨ་ནི་ད་ཀ་ལི་ཧྥོར་ནི་ཡ་ལ་བཞུགས་བསྡད་ཡོད་ཟེར། ཨ་ནི་ཁོ་རང་གིས་ང་ལ་དེ་དངུལ་དེ་US dollar་2000་ཅིག་བཏང་བ་དང་། རྒྱ་གར་དངུལ་ལ་བསྒྱུར་བར་བྱས་ན་ཨ་ནི་10143966་ཆགས་བསྡད་འདུག་ ཨ་ནི་རིན་པོ་ཆེ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་དེ་རྗེས་ལ་ཨ་ནི་འབྲེལ་བ་བྱེད་མཁན་ད་དུང་གཉིས་འདུག་ཨ་ནི་དེ་ཨ་ནི་ཅོ་ཁོང་ཚོ་གིས་ཨ་ནི་མིང་མ་ལབ་རོགས་ཞུས་སོང་། ཡིན་ཡང་ཨ་ནི་ངས་དངུལ་གྱི་གྲངས་དེ་ལབ་ཆོག་ཅེས་ཞུས་ཡིན། ཨ་ནི་དང་པོ་དེ་ལ་ཨ་ནི་ཅོ་ཅོ་ཁོང་གིས་ཨ་ནི་རྒྱ་གར་དངུལ་36296་རེ་བཏང་སོང་། དེ་རྗེས་ལ་ཨ་ནི་ཅོ་གཞན་པ་དེ་གིས་ཨ་ནི་5000་རེ་ཞིག་བཏང་བ་ལ་ངས་ཁོང་གཉིས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་རྗེས་སུ་ཡི་རང་ཞུ་རྒྱུ་ཡིན། དེ་ག་ནང་བཞིན་ཨ་ནི་ཨ་ཇན་ལགས་ཀྱི་བརྒྱུད་ནས་ཨ་ནི་ཅོ་དོན་གྲུབ་ལགས་ཀྱི་དངུལ་15000་དེ་ངའི་ཨ་ཁང་ནང་འཛུལ་སོང་། དེ་མ་ཡིན་པ་ཨ་ནི་དབང་ཆེན་རིན་པོ་ཆེ་དང་ཨ་ནི་Lakeside Long Term Care Center དང་བཅས་པའི་ཨ་ནི་ཅོ་གཉིས་དེ་གི་དངུལ་ཆ་ཚང་ཞིག་ངའི་ཨ་ཁང་ནང་ལ་ད་འཛུལ་སོང་། ཆ་ཚང་འདྲ་ཞིག་ཨ་ནི་ངའི་ཨ་ཁང་ནང་ལ་འཛུལ་སོང་། ཨ་ནི་དེ་གི་ཁྱོན་བསྡོམས་འདྲ་ཞིག་ལབ་པར་བྱས་ན་20065735་འདྲ་ཆགས་བསྡད་འདུག་དེ་ཕྱག་ལས་བཟང་པོ་དེ་གནང་བ་ལ་ངས་སྙིང་ཐག་པ་ནས་བསྐྱར་དུ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་ར་ཇེཤ་ལགས། ཁྱེད་རང་གིས་གསལ་བཤད་གནང་བ་དང་དེ་ག་ནང་བཞིན་དངུལ་ཆ་ཚང་ཅིག་ད་ཁྱེད་རང་གི་དངུལ་ཁང་ནང་འབྱོར་བ་དགའ་པོ་ཞེ་དྲག་བྱུང་། འོ་ལགས་སོ། ད་འདུག་ཅིག་ད་ཚང་མ་ར་ཇེཤ་དེ་ནས་གོ་ཡོད་ཀྱི་རེད། ད་ག་འདྲ་ག་འདྲ་ར་དངུལ་ག་འདྲ་ག་འདྲ་རག་མེད་ཚང་མ་གོ་ཡོད་ཀྱི་རེད། ད་ངས་ཀྱི་ཡང་བསྐྱར་ཅིག་ཞུ་ཆོག་པ་དེ་ར། ཨ་ནི་ར་ཇེཤ་ལགས་ལ་ད་ཁྱོན་བསྡོམས་ནས་2065735་རག་ཡོད་རེད། པར་ཅི་ཚང་མ་ཡག་འདུག་ཅིག་དེ་ལ་ཤར་བ་འདོད་ཀྱི་ཡིན། ཨ་ནི་འདུག་ཅིག་ད་ཁྱོད་རང་ལ་འདུག་ཅིག་ད་265,735་ཐོབ་ཡོད་རེད། དེ་འདྲ་སོང་ཙང་ར་ཇེཤ་ད་ལན་འདུག་དྲི་བ་དྲིས་ལན་ཁ་ཤས་ཅིག་འགོ་འཛུགས་ཀྱི་ཡིན། ལགས་སོ། ར་ཇེཤ་ལགས། ད་ངའི་དྲི་བ་དང་པོ་དེ་ག་རེ་བྱས་འདུག་ན་འདུག་ཅིག་ད་ཁྱེད་རང་མཐོ་སློབ་འགྲོ་ཡས་ཀྱི་ད་སློབ་ཡོན་གྱི་སྦྱིན་བདག་རག་རེད། དེ་འདྲ་སོང་ཙང་ཁྱེད་རང་ལ་ཚོར་བ་གང་བྱུང་སོང་ལགས། ད་ཚོར་བ་དམིགས་བསལ་རེ་ཞིག་ལབ་པར་བྱས་ན། སློབ་ཡོན་མ་རག་སྔོན་ལ་དེ་དངུལ་ད་དེ་ཟླ་བ་དེ་ལ་སློབ་ཡོན་མ་རག་སྔོན་ལ་ངའི་སེམས་ལ་དེ་དཀའ་ངལ་འགྲོ་དང་སྡུག་བསྔལ་འགྲོ། ད་མཐོ་སློབ་ལ་ག་འདྲ་འགྲོ་དགོས་ན་ཅིག་བསམ་བློ་འགྲོ་ཁྱེར་བྱས། ཨ་ནི་དེ་ཟླ་བ་དེ་ལ་ཨ་ནི་ཨ་ཅན་ལགས་མཉམ་དུ་བཀའ་མོལ་ཞུས་བྱས། ཨ་ནི་བརྙན་ཐུང་དེ་བཟོས་པའི་བརྒྱུད་ནས་ཨ་ནི་སློབ་ཡོན་རག་པ་ལ་དེ་ངའི་སེམས་དེ་ལྷོད་ལྷོད་ཆགས་པ་དང་ཨ་ནི་སེམས་ལ་དགའ་ཚོར་ཤུགས་ཆེན་པོ་ཅིག་སྐྱེས་བྱུང་། ཐོག་མ་དེ་ལ་ཨ་ནི་ཨ་ཅན་རང་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ཅན་རང་གིས་ཨ་ནི་དུས་ཚོད་བཏང་བྱས་ཨ་ནི་བརྙན་ཐུང་དེ་བཟོས་པ་ལ་ཡིན་ཐུགས་རྗེ་གནང་ཞུ་གི་ཡིན། འདི་སློབ་ཡོན་དེ་རག་ལས་སླ་པོ་མ་རེད། ཨ་ཅན་རང་གི་འབྲེལ་བ་དང་ཨ་ནི་ཨ་ཅན་ལགས་ཀྱི་གཟིགས་མོ་བ་ཚོ་གིས་ཨ་ནི་ང་ལ་འབྲེལ་བ་བྱས་པ་དང་རོགས་རམ་གནང་བ་གི་ཐོག་ནས་ཨ་ནི་ང་འདི་ལྟ་བ་མཐོ་སློབ་ལ་འགྲོ་ཡ་རག་ཡོད་པ་ལ་ངའི་སེམས་གཏིང་ནས་ཚང་མ་ཨ་ཅན་དང་བཅས་པའི་ཨ་ནི་འབྲེལ་བ་བྱེད་མཁན་ཆ་ཚང་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ར་ཇེཤ་ལགས་ཐུགས་རྗེ་གནང་། ད་ངའི་དྲི་བ་གཉིས་པ་དེ་ག་རེ་ཆགས་འདུག་ལབ་ན་འདུག་ཅིག་ད་ཁྱེད་རང་འདྲ་ཆ་བཞག་ན་རྒྱ་སྐོར་བ་ཞིག་རེད། དེ་འདྲ་སོང་ཙང་ད་འདུག་ཁྱེད་རང་ལ་སློབ་ཡོན་གནང་མཁན་གྱི་ད་སྦྱིན་བདག་མང་ཆེ་བ་དེ་བོད་པ་ཆགས་ཀྱི་འདུག་དེ་འདྲ་སོང་ཙང་དམིགས་བསལ་གྱི་གཞན་དང་མ་འདྲ་ཚོར་བ་ག་རེ་འདུག་ལགས། ད་དེ་ཚོར་བ་དམིགས་བསལ་དེ་ག་བསམ་གྱི་འདུག་ལབ་ན་གོང་ས་མཆོག་གིས་གསུངས་པ་ལྟར་ཨ་ནི་བོད་མི་ཚོ་ཨ་ནི་ཐུན་མོང་མ་ཡིན་པའི་བཟང་སྤྱོད། ཐུན་མོང་མ་ཡིན་པའི་བཟང་སྤྱོད་ཀྱི་སེམས་ཅིག་ཡོད་པ་དང་ཨ་ནི་གོང་ས་མཆོག་ཁོ་རང་གིས་གསུངས་པ་ལྟར་ཨ་ནི་རང་ལས་གཞན་གཅེས་ཀྱི་བོད་མི་ཚོ་གི་ཨ་ནི་ལག་ལེན་དང་ཉམས་ལེན་ཅིག་བྱེད་ཀྱི་ཡོད་པ་དེ་ངས་དངོས་སུ་མཐོང་བ་དང་ཨ་ནི་ཁོ་རང་ཚོ་གི་ཕྱག་ལས་བཟང་པོ་དེ་མུ་མཐུད་ནས་ཨ་ནི་མི་རིགས་གཞན་དང་མི་རིགས་ནང་ཁུལ་ལ་རོགས་པ་གནང་བ་ལ་ཨ་ནི་ངའི་སེམས་གཏིང་ནས་ཨ་ནི་དགའ་ཚོར་དཔག་ཏུ་མེད་པ་སྐྱེས་བྱུང་། ཕྱག་ལས་བཟང་པོ་དེ་ལ་ཨ་ནི་ངས་བཀྲ་ཤིས་བདེ་ལེགས་དང་རྗེས་སུ་ཡི་རང་ཞུ་གི་ཡིན། ལགས་སོ། ར་ཇེཤ་ལགས་ཐུགས་རྗེ་གནང་། ཁྱེད་རང་གི་བཀའ་མོལ་གནང་སྟངས་ཧ་ལས་པའི་ཡག་པོ་འདུག་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་འདུག་ཅིག་དྲི་བ་གསུམ་པ་དེ་ག་རེ་ཆགས་འདུག་ལབ་ན། དེའི་སྔོན་ལ་ང་གཉིས་ད་བོད་ཀྱི་བྱམས་སྒྲུང་གི་བརྙན་ཐུང་དང་པོ་དེ་ནང་ལ་ང་ཚོ་འདུག་ཅིག་ད་གླེང་མོལ་ཞུས་ཡོད་རེད། དེའི་སྐབས་སུ་ད་ཁྱེད་རང་གིས་དེ་འདྲ་དྲན་སོང་། ད་ང་ལ་དེ་འདྲའི་སློབ་ཡོན་གྱི་སྦྱིན་བདག་ཐོབ་ཀྱི་རེད་འདུག་དྲན་སོང་ལགས། ལགས། ཐོག་མ་དེ་ལ་ཨ་ནི་ཨ་ཅན་རང་ལ་བསྐྱར་དུ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། བརྙན་ཐུང་དེ་བཟོས་པའི་སྟེང་ནས་རོགས་པ་རག་པ་ལ། འདི་ངས་དྲན་དེ་དྲན་སོང་། ཡིན་ན་ཡང་དྲན་པའི་དེ་སྟེང་དེ་ཨ་ནི་གོང་ས་མཆོག་གི་རྗེས་འབྲང་ཡིན་པའི་ཐོག་ནས་ཨ་ནི་བོད་མི་ཚོ་གིས་རོགས་པ་བྱེད་ཀྱི་རེད་བསམ་ཡ་དེ་བསམ་སོང་། ཡིན་ན་ཡང་ང་རང་དེ་འཚེར་སྣང་འདྲ་བོ་སྐྱེས་བྱས་ཨ་ནི་ལག་པ་དེ་བརྐྱང་མ་ཐུབ་པ་བྱས། ཨ་ནི་ཨ་ཅན་མཉམ་དུ་ཨ་ནི་བཀའ་མོལ་ཞུ་དུས་ཨ་ནི་དེ་བྱས་ལག་པ་བརྐྱངས་ན་བསམ། ཨ་ནི་བོད་མི་དེ་ཚོ་གིས་རོགས་པ་བྱེད་ཀྱི་རེད་བསམ་བློ་དེ་སླེབས་བྱུང་། འདི་རག་པ་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ར་ཇེཤ་ལགས། ད་དྲི་བ་མཐའ་མ་དེ་ག་རེ་ཆགས་འདུག་ལབ་ན། ད་འདུག་ཅིག་ད་ཁྱེད་རང་ལ་ད་སློབ་ཡོན་གྱི་སྦྱིན་བདག་རག་རེད། ད་འདུག་ཅིག་ཁྱེད་རང་ངོས་ནས་འདུག་ཅིག་ད་སློབ་ཡོན་གྱི་སྦྱིན་བདག་གནང་མཁན་ལ་ད་དམིགས་བསལ་ག་རེ་ཞུ་ཡས་ལགས། དམིགས་བསལ་སྦྱིན་བདག་དེ་ཚོ་ལ་ག་རེ་ཞུ་ཡིན་ཟེར་ན། ཨ་ནི་སྦྱིན་བདག་ཚོ་གིས་ཨ་ནི་ཕྱག་ལས་བཟང་པོ་དེ་དང་དངུལ་དེ་བཏང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་དངུལ་དེ་ཨ་ནི་ངས་ང་རང་ བེད་སྤྱོད་ལོག་པ་མ་བཏང་བ་དང་སློབ་སྦྱོང་ཆེད་དུ་རང་ལ་བཏང་གི་ཡིན་ཞེས་ཞུ་ཡ་ཡིན། གཉིས་པ་དེ་ལ་ཨ་ནི་དངུལ་དེ་ཟ་ཡ་དེ་ལས་སླ་པོ་མ་རེད། དེ་བས་ཀྱང་ཨ་ནི་དངུལ་དེ་མི་གཞན་ལ་བཏང་ཡ་དེ་གི་བསམ་བློ་དེ་སླེབས་དེ་ཁག་པོ་རེད། ཁྱེད་རང་ཚོ་དང་སྦྱིན་བདག་རྣམ་པ་ཚོ་གིས་ང་ལ་དངུལ་དེ་བཏང་བ་ལ་སེམས་དགའ་བསུ་ཆེན་པོ་བྱུང་། དངུལ་བཏང་བའི་ཐོག་ནས་ཨ་ནི་ང་རང་གི་མི་ཚེ་དང་དམིགས་ཡུལ་དེ་ལམ་ཁ་གསར་བ་ཅིག་བསྐྲུན་སོང་། གལ་སྲིད་ཁྱེད་རྣམ་པ་ཚོས་ཀྱིས་ཨ་ནི་དངུལ་བཏང་མེད་པ་ཤེས་ན་ང་འདི་པར་ཊའིམ་འདྲ་བོ་དང་ཨ་ནི་ཐུག་པ་འདྲ་བོ་བཟོས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་མཐའ་མ་དེ་ལ་ཨ་ནི་རང་ཚོའི་གི་ཕྱག་ལས་བཟང་པོ་དེ་ཨ་ནི་མུ་མཐུད་ནས་ང་དང་ང་འདྲ་བའི་ཨ་ནི་སློབ་སྦྱོང་བྱེད་འདོད་ཡོད་ཀྱི་དང་ཨ་ནི་དཔལ་འབྱོར་དཀའ་ངལ་ཆེ་བའི་ཚོ་ལ་ཨ་ནི་ཕྱག་ལས་བཟང་པོ་དེ་མུ་མཐུད་ནས་གནང་ཡ་གི་རེ་བ་ཞུ་གི་ཡིན། ངའི་སྦྱིན་བདག་དང་ཨ་ནི་ཨ་ཅན་ལགས་དང་ཨ་ཅན་ལགས་ཀྱི་ཨ་ནི་གཟིགས་མོ་བ་ཚོ་གི་ནང་མི་དང་ཆ་ཚང་བདེ་སྐྱིད་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ར་ཇེཤ་ལགས། ང་འདྲ་བོ་ཆ་བཞག་ན་བོད་ཡིག་བྱམས་སྒྲུང་གི་བརྙན་ལམ་བརྒྱུད་ནས་ཁྱོད་རང་ལ་ཏོག་ཙིག་རོགས་པ་ཆུང་ཆུང་ཅིག་གནང་ཐུབ་པ་ལ་འདུག་ཅིག་ང་རང་ཡིན་ན་དཔེ་མི་སྲིད་དགའ་བོ་བྱུང་ལ། ཁྱེད་རང་གི་སློབ་སྦྱོང་གི་བརྒྱུད་རིམ་ནང་ལ་བར་ཆད་མེད་པ་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་ཡ་ཡིན། ངའི་རེ་བ་ལ་འདུག་ཅིག་ཁྱེད་རང་སློབ་སྦྱོང་ཡག་པོ་གནང་ཡ་དང་དངུལ་དེ་ཚོ་བེད་སྤྱོད་ཡག་པོ་བཏང་བྱས་ཨ་ནི་དེ་ག་ནང་བཞིན་མ་འོངས་པ་ལ་བུ་ཕྲུག་བཟང་པོ་ཅིག་ཆགས་ཡ་གི་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་རིང་འདུག་ད་གཟིགས་མོ་བ་ལྷན་རྒྱས་ད་ར་ཇེཤ་ལགས་ནི་འདུག་ཅིག་སློབ་ཡོན་གྱི་སྦྱིན་བདག་རང་ནས་ནི་གཏམ་བཟང་འདི་ཐོས་ནས་ནི་དགའ་བོ་བྱེད་མཁན་རེ་བ་བྱེད་ཀྱི་ཡོད་ལ། ཨ་ནི་འདུག་ཅིག་ད་ད་ལྟ་བར་དུ་ར་ཇེཤ་ལགས་ནི་སྦྱིན་བདག་ལ་འདུག་ཅིག་དོན་གྲུབ་བདེ་ཁང་ལགས་བྱས། ཨ་ནི་དབང་ཆེན་རིན་པོ་ཆེ་ལགས་བྱས། དེ་ག་ནང་བཞིན་Lakeside Long Term Care Center བྱས། དེ་ག་ནང་བཞིན་མི་གཉིས་འདུག་ཨ་ནི་མིང་མ་ཕུལ་ལ་སོང་ཤག་དེ་དང་མཉམ་དུ་ཨ་ནི་འདུག་ཅིག་ངེད་ཀྱི་གཟིགས་མོ་བ་མང་པོ་ཅིག་གིས་ད་འདུག་ཅིག་ར་ཇེཤ་ལ་ཨ་ནི་དངུལ་ཐོབ་པ་ཤོག་དངུལ་ཐོབ་པ་ཤོག་ལབ་མཁན་མང་པོ་ཅིག་བྱུང་ཤག་ཨ་ནི་སྨོན་ལམ་རྒྱག་མཁན་མང་པོ་ཅིག་བྱུང་ཤག་ར། ཁོང་ཚོ་ལ་ཡང་འདུག་ཅིག་ཨ་ནི་དེ་དང་མཉམ་དུ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ར་ཇེཤ་ལགས་ཨ་ནི་སློབ་ཡོན་གྱི་ཐོག་ནས་སྦྱིན་བདག་དང་དེ་ག་ནང་བཞིན་ཁྱེད་རྣམ་པ་ཚོ་ཚང་མ་ལ་ངས་ཀྱི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཁོ་འདྲ་ཆ་བཞག་ན་མདུན་ལམ་གསར་པ་ཅིག་བསྐྲུན་གྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཡིན་ན་དཔེ་དགའ་བོ་བྱུང་སོང་། ལགས་སོ། གཟིགས་མོ་བ་ལྷན་རྒྱས་རྗེས་སུ་མཇལ་ཡོང་། ཐུགས་རྗེ་གནང་། བོད་རྒྱལ་ལོ།